ད་རེས་ཀྱི་དཔེ་དེབ་སྒྲོག་སྦྱང་གི་ལེ་ཚན་དེ་མུ་མཐུད་ནས་ཞུ་ཆོག་ཅེས། ཉིན་བཞི་པ། ཅན་དི་གྷར་ནས་ཕ་ནི་པར་བར་གྱི་གནས་ཚུལ། དང་པོ། ཕྱི་ལོ་2011ཟླ་4པའི་ཚེས་29ཉིན་གྱི་ཞོགས་པ་ཕྱག་ཚོད་8དང་ཕྱེད་ཀ་ཐོག་ཅན་དི་གྷར་གྱི་ཁྲོམ་ར་ཨང་22པའི་རྒྱལ་པོའི་ལྷ་ཁང་ཆེ་བའི་ཐང་ནས་གོམ་བགྲོད་དང་གོ་སྒྲིག་པ་ཚང་འཛོམས་ཐོག་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་། བདེན་ཚིག་སྨོན་ལམ་གྱེར་འདོན་གནང་རྗེས། ཉིན་དེའི་ལས་འགུལ་དངོས་སུ་འགོ་འཛུགས་གནང་ཞིང་། རྒྱལ་ས་ལྡི་ལིར་འགྲོ་སའི་གཞུང་ལམ་བར་ལེ་བར་5ཙམ་ལ་གོམ་བགྲོད་པ་ཚོས་ཁ་རས་ནག་པོ་གཡོགས་ཏེ། ངག་བཅད་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་དང་རྒྱ་གར་གྱི་རྒྱལ་དར། ནང་པའི་ཆོས་དར། ཉི་གདུགས་སེར་པོ། བསྒྲགས་ཡིག་ཅན་བཅས་བསྣམས་ནས་ཚ་གདུག་གི་རྦ་རླབས་ཁྲོད་དུ་དུས་ཚོད་1ལྷག་ལ་བསྐྱོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་རྣམ་གཉིས་དང་། བོད་མི་མང་སྤྱི་འཐུས་དང་མདོ་སྨད་དབུས་རྒྱུན། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཡེ་ཤེས་སྒྲོལ་མ། མདོ་སྨད་དབུས་རྒྱུན་བྱམས་པ་ཆོས་སྒྲོན་སོགས་ཀྱིས་ཧིན་ཡིག་སྐད་ཡིག་གཉིས་ཀའི་ཐོག་སེང་གང་བུ་བུ་རུ་བརྙན་འཕྲིན་ཁང་ལ་བོད་ནང་གི་ད་ལྟའི་གནས་སྟངས་དང་ལྷག་དོན་བོད་མདོ་སྨད་རྔ་བ་ཀིརྟི་དགོན་གྱི་གནས་ཚུལ་རྒྱས་བཤད་གནང་། གཉིས་པ། ཉིན་དེའི་སྔ་དྲོ་ཆུ་ཚོད་11ཐོག་ས་གནས་ཨམ་བ་ལར་འབྱོར་ཡོད་པ་དང་ས་ཆ་དེར་ཡུན་རིང་གོམ་བགྲོད་བྱས་མཐར། དེའི་ཁུལ་དུ་གནས་སྡོད་བྱས་པའི་བོད་མི་ཁྱིམ་ཚང་20ལྷག་ཡོད་པའི་ནང་མི་རྒན་དར་གཞོན་གསུམ་མཉམ་འཛོམས་ཐོག་ས་གནས་ལ་ལི་ཅོག་ཏུ་རྒྱལ་བའི་སྐུ་པར་དང་བོད་ཀྱི་རྒྱལ་དར། དེ་བཞིན་ས་གནས་དེ་གའི་སེང་གང་ཏེ་ནིག་ཇང་རུན་དང་ཨ་མར་ཝུ་ཇེ་ལ། དེ་མི་བྷ་སྐར། ཨ་ཅེ་མེ་སི། སི་ཊི་སེང་གང་། ཧ་རན་སིང་ཇར། ཇ་གལ་གུ་རན་ཏེ། སི་ཊི་ཊི་བི་བཅས་སེང་གང་ཁག་བཅུ་གྲངས་ཤིག་བསྡུ་སྐོང་གིས་ཐེངས་འདིའི་ལས་འགུལ་ལ་ཕྱར་གྲུ་མཉམ་འདེགས་དང་གདུང་སེམས་མཉམ་སྐྱེད་བྱས་ཏེ། འབད་པ་ཧུར་ལེན་གྱིས་ཕྱག་ལས་འཐུས་ཚང་གནང་འདུག་པར། གོམ་བགྲོད་པ་རྣམས་ཀྱིས་ཀྱང་ཁྱབ་བསྒྲགས་རས་ཡོལ་ཆེན་པོ་གཉིས་བཤམས་ནས་ས་གནས་རྒྱ་གར་མི་མང་དང་གསར་འགོད་པ་རྣམས་ལ་བསྙེན་བཀུར་ཤུགས་ཆེ་བྱས་ཡོད། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་རྣམ་གཉིས་དང་། མདོ་སྨད་ཚོགས་གཙོ་དང་། བོད་མི་མང་སྤྱི་འཐུས་ཡེ་ཤེས་སྒྲོལ་མ། མདོ་སྨད་དབུས་རྒྱུན་བྱམས་པ་ཆོས་སྒྲོན་བཅས་ཀྱིས་ཧིན་ཡིག་གཉིས་ཐོག་ལས་འགུལ་ངོ་སྤྲོད་དང་། བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གང་ལེགས་བྱས། ས་གནས་སུ་གཞིས་ཆགས་ཡོད་པའི་བོད་མི་རྣམས་ཀྱིས་ལས་འགུལ་བ་རྣམས་ལ་སྐོམ་ཆུ་མངར་མོ་སྣ་མང་མཁོ་སྒྲུབ་ཀྱིས་སྣེ་ལེན་གང་ལེགས་གནང་། གསུམ་པ། ཡ་མུ་ན་གར་གཞུང་ལམ་ཀུ་རུ་ཆི་ཏར་དུ་ལེ་བར་5ལྷག་ལ་གོམ་བགྲོད་བྱས་རྗེས། ས་དེའི་རླངས་འཁོར་འབབ་ཚུགས་སུ་མཉམ་འཛོམས་བྱས་ནས། གསར་འགོད་པ་ཁག་ཅིག་དང་རྒྱ་གར་ཡུལ་མི་གང་མང་ཞིག་ལ། བོད་མི་མང་སྤྱི་འཐུས་རྒྱ་རོང་ཟླ་བ་ཚེ་རིང་ལགས་དང་། བོད་མི་མང་སྤྱི་འཐུས་ཡེ་ཤེས་སྒྲོལ་མ། མདོ་སྨད་དབུས་རྒྱུན་བྱམས་པ་ཆོས་སྒྲོན་སོགས་ཀྱིས་ལས་འགུལ་དང་འབྲེལ་བའི་བོད་ནང་གི་གནས་ཚུལ་སྤྱི་དང་བྱེ་བྲག་ཨ་མདོ་རྔ་བའི་སྐབས་འདིའི་གནས་ཚུལ་ངོ་སྤྲོད་གནང་། བཞི་པ། ཕ་ནི་པཊ་དུ་ཞག་སྡོད་དང་། དགོང་ཁའི་དུས་ཚོད་ལྔ་པའི་ཐོག་དུས་ཚོད་2ཙམ་ལ། གོམ་བགྲོད་དང་མཚན་མོ་མར་མེ་ཁྲོམ་སྐོར་བྱས། ས་དེའི་ཁྲོམ་གཞུང་དུ་ཨིན་ཌི་ཡ་གསར་ཁང་དང་། ཊི་ཝི་ནེཊ་ཝརཀ་24བཅས་གསན་ཁང་ལ་ཉིན་གཅིག་གི་མཇུག་མཐའི་གསར་འགོད་གསལ་བསྒྲགས་དང་། གསར་འགོད་པའི་བཅར་འདྲི་དང་ལེན་བྱས། ཉིན་ལྔ་པ། ཟླ་འདིའི་ཚེས་30ཉིན་ལྡི་ལིར་འབྱོར་བ། ཕྱི་ལོ་2011ཟླ་བཞི་པའི་ཚེས་30ཉིན་གྱི་ཞོགས་པའི་ཆུ་ཚོད་8དང་ཕྱེད་ཀ་ཙམ་ལ། གོམ་བགྲོད་པ་དང་གོ་སྒྲིག་པ་ཚང་འཛོམས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བདེན་ཚིག་སྨོན་ལམ་གྱེར་འདོན་གནང་རྗེས། ཉིན་དེའི་ལས་འགུལ་འགོ་འཛུགས་བྱས། སྔ་དྲོ་ཆུ་ཚོད་11ཙམ་ལ་ལྡི་ལི་བོད་སྒེར་བསམ་ཡས་གླིང་དང་བར་ཐག་སྤྱི་ལེ་1ལྷག་གིས་ཆོད་པའི་སར་སླེབས་པ་དང་། དེ་ནས་དགེ་འདུན་པ་རྣམས་ཀྱིས་སེར་སྦྲེངས་བསྙེན་བཀུར་སྨོན་ལམ་གནང་བཞིན་བོད་སྒར་དུ་ཕེབས། སྐབས་དེར་ཨ་མདོ་རྔ་བའི་ཕོ་གསར་སྐོར་ཞིག་སྤྱི་ལེ་1ལྷག་གི་སར་སྐོམ་ཆུ་དང་ཁ་བཏགས་བཟུང་ནས་ཕེབས་བསུ་སྣེ་ལེན་ལ་བཅར། བོད་སྒར་དུ་འབྱོར་སྐབས་ས་གནས་གཞིས་འགོ་མཆོག་དང་། རྒྱ་འཐུས། ལྡི་ལི་ས་གནས་གཞོན་ནུ། ལྡི་ལི་ས་གནས་བུད་མེད། ས་གནས་མདོ་སྨད་རྒྱུན་ལས། ས་གནས་ལྡེ་ར་ལྡུན་མདོ་སྨད་རྒྱུན་ལས། ས་གནས་རང་བདེན་ཚོགས་ཆུང་སོགས་ཀྱིས་གོམ་བགྲོད་པ་རྣམས་ལ་ཕེབས་བསུ་ཁ་བཏགས་གཡོགས་ཏེ། ཁ་བཏགས་གཡོགས་པ་སོགས་སྣེ་ལེན་གནང་། དེ་ནས་བོད་སྒར་གྱི་བུད་མེད་སློབ་གྲྭའི་ར་སྐོར་དུ་ས་གནས་གཞིས་འགོ་དང་། ས་གནས་རང་བདེན་ཚོགས་ཆུང་། ལྡི་ལི་མདོ་སྨད་ས་གནས་རྒྱུན་ལས། ལྡེ་ར་ལྡུན་མདོ་སྨད་ས་གནས་རྒྱུན་ལས། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་རྣམ་གཉིས་དང་། བོད་མི་མང་སྤྱི་འཐུས་ཡེ་ཤེས་སྒྲོལ་མ། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་བཅས་དབུ་བཞུགས་ཐོག་ཕེབས་བསུའི་མཛད་སྒོ་འཚོགས། སྐབས་དེར་བློ་བཟང་ཡེ་ཤེས་ལགས་ཀྱིས་སྐབས་དེའི་བོད་ཨ་མདོ་བླ་བྲང་དགོན་པའི་ཛ་དྲག་གི་གནས་སྟངས་དང་། རྨ་ཆུའི་ཆུ་ཁ་མའི་བོད་མི་རྣམས་ཀྱིས་རྔ་བའི་དགོན་གྲོང་ལ་གདུང་སེམས་མཉམ་སྐྱེད་ཇི་ལྟར་གནང་བའི་སྐོར་སོགས་གནས་ཚུལ་གསར་པ་ཁག་ཅིག་སྔོན་དུ་བཤད་པ་དང་། དེ་རྗེས་ཨ་མདོ་རྔ་བའི་དགོན་གྲོང་སྤྱི་དང་། བྱེ་བྲག་ཀིརྟི་དགོན་པའི་ནང་གི་སྐབས་དེའི་གནས་སྟངས་རྣམས་ངོ་སྤྲོད་ཞིབ་ཕྲ་གནང་། དེ་རྗེས་བོད་མི་མང་སྤྱི་འཐུས་རྒྱལ་རོང་ཟླ་བ་ཚེ་རིང་མཆོག་གིས་ད་ཐེངས་ཀྱི་ལས་འགུལ་འདིའི་བརྒྱུད་རིམ་རེ་རེ་བཞིན་ངོ་སྤྲོད་གསུང་བཤད་གནང་། དེ་ནས་བོད་མི་མང་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས་ཕེབས་བསུའི་སྣེ་ལེན་གནང་སྟངས་སོགས་ལ་ཐུགས་རྗེ་ཆེ་གསུང་བཤད་གནང་སྟེ་མཛད་སྒོ་གྲོལ། ཉིན་གུང་གི་དུས་ཚོད་12དང་ཕྱེད་ཀ་ཙམ་ལ་ཉིན་གུང་གི་ཞལ་ལག་སློབ་གྲྭའི་ར་སྐོར་ནང་ནས་བཞེས། ཕྱི་དྲོ་དུས་ཚོད་2ཐོག་ལྡི་ལི་བོད་སྒར་བསམ་ཡས་གླིང་གི་སློབ་གྲྭའི་ར་སྐོར་ནས་འགོ་འཛུགས་བྱས་ཏེ། རཱ་ཇི་གར་རཱ་ཇི་གྷ་ཊི་ཞེས་པའི་བདག་ཉིད་ཆེན་པོ་གྷན་དྷིའི་སྐུ་ཕུང་དུར་སྦས་བྱེད་སའི་བར་དུ་གོམ་བགྲོད་བྱས། སྐབས་དེར་ལྡི་ལིར་ཚ་བ་ཧ་ཅང་ཆེ་སྟབས། ལམ་བར་ནས་དགེ་འདུན་པ་ཁ་ཤས་སྐུ་གཟུགས་བདེ་མིན་ཕྲན་བུ་རེ་བྱུང་ཡང་། དགེ་འདུན་པ་གཉིས་མ་གཏོགས་སྨན་ཁང་དུ་ཕེབས་དགོས་མ་བྱུང་། དེ་ནས་བདག་ཉིད་ཆེན་པོ་གྷན་དྷིའི་སྐུ་ཕུང་གི་མདུན་དུ་ཨ་ལགས་འབྲིང་བ་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་དགེ་འདུན་པ་རྣམས་ཀྱིས་མེ་ཏོག་གི་ཕྲེང་བ་རེ་རེ་བཞིན་ཕུལ་ཞིང་། དུས་ཚོད་ཕྱེད་ཀའི་རིང་ འཛམ་གླིང་ཞི་བདེ་དང་ཆོས་ལུགས་འཆམ་མཐུན། ལྷག་དོན་བོད་གཞིས་བྱེས་མཉམ་འཛོམས་སོགས་ཀྱི་ཆེད་དུ་དམིགས་སྨོན་ལམ་གསུང་བཞིན་བཞུགས། སྐབས་དེར། ཐའེ་ཝན་གྱི་གསར་འགོད་པ་ཞིག་དང་། རྒྱ་གར་གྱི་གསར་ལས་ཁང་གི་གསར་འགོད་པ་གཉིས་ཀྱིས་བཅར་འདྲི་དང་ལེན་བྱས་ཏེ། དགོང་མོའི་དུས་ཚོད་5་དང་ཕྱེད་ཀ་ཙམ་ལ་ཉིན་དེའི་ལས་རིམ་ཡོངས་སུ་མཇུག་བསྡུས། ཉིན་དྲུག་པ། ལྡི་ལི་ནས་ཆོས་ལུགས་རིས་མེད་ཀྱི་ལྷ་ཁང་ཁག་ཏུ་ཕེབས་པ། དང་པོ། ཟླ་5་པའི་ཚེས་1་ཉིན་གྱི་ཞོགས་པའི་ཆུ་ཚོད་8་དང་ཕྱེད་ཀ་ཐོག་དེ་སྔོན་ནས་ལྡི་ལིར་གནས་བཞུགས་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། ལྡི་ལི་ས་གནས་གཞོན་ནུ་རྒྱུན་ལས་ཟུར་པ་ཤེས་རབ་ཚེ་རྡོ། མདོ་སྨད་ས་གནས་རྒྱུན་ལས་བཅས་ཀྱིས་གོ་སྒྲིག་གནང་བ་ལྟར། སྤྱི་སྤྱོད་རླངས་འཁོར་བརྒྱུད་ཨ་ཤོ་གཞུང་ལམ་དུ་ཡོད་པའི་ཡེ་ཤུའི་ལྷ་ཁང་དུ་མཆོད་འབུལ་བྱེད་དུ་ཕེབས་པ་ལྟར། དེར་ལྷ་ཁང་གི་ཆོས་པ་རྣམས་ཀྱིས་སྣེ་ལེན་གནང་ཞིང་གྲལ་དུ་འཁོད་པ་དང་། ལྷ་ཁང་དེའི་ནང་གི་མཆོད་དཔོན་ཕེབས་པ་བོད་ཀྱི་འཐབ་རྩོད་དེ་བདེན་པ་དང་འཚེ་བ་མེད་པ་ཡིན་སྟབས། ནམ་ཞིག་བདེན་པའི་མཐའ་གསལ་རྒྱུ་ཡོད་ངེས་པ་རེད། ལས་འགུལ་འདི་ལ་ཡང་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་པའི་གསུང་བཤད་གནང་། དེ་རྗེས་བོད་མི་མང་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་མཆོག་གིས་འཛམ་གླིང་ནང་ཞི་བདེ་ཡོང་བ་དང་གོང་ས་མཆོག་གིས་གསུངས་པ་ལྟར། ཆོས་ལུགས་ནང་ཁོངས་མཐུན་སྒྲིལ་ཡོང་བ། བོད་ཀྱི་གནས་སྟངས་སྤྱི་དང་། བྱེ་བྲག་བོད་ཨ་མདོ་རྔ་བའི་ནང་གི་དགོན་གྲོང་ཚང་མས་མནར་གཅོད་མྱོང་གི་ཡོད་པའི་ཛ་དྲག་གི་གནས་སྟངས་འདི་ལ་ཆོས་ལུགས་ཚང་མའི་ངོས་ནས་མགྱོགས་ནས་མྱུར་དུ་དེ་ལས་གྲོལ་བའི་ཐུགས་སྨོན་སྐྱབས་འཇུག་ཡོང་བའི་གསུང་བཤད་གནང་། དེ་ནས་ཀིརྟི་བྱེས་པ་གྲྭ་ཚང་གིས་གྲྭ་དཀའ་ཐུབ་ལགས་ནས་ཀྱང་དགོངས་ཚུལ་གྱི་གཏམ་བཤད་དབྱིན་སྐད་ནས་གནང་། དེ་ནས་གྲྭ་མང་གིས་སྐྱབས་འགྲོ་སེམས་བསྐྱེད་དང་ཡན་ལག་བདུན་པ་ཚད་མེད་བཞི། ཚད་མེད་ཡོན་ཏན་མ་བཅས་གསུངས་ནས་ཐུགས་སྨོན་གནང་བ་དང་། ལྷ་ཁང་དེའི་ཕྱི་ལ་ཐོན་ཏེ་མཆོད་དཔོན་ཁོང་དང་མཉམ་དུ་རྗེས་དྲན་གྱི་སྐུར་པར་བསྒྲོན་ཅིང་། བོད་མི་མང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ཀྱིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྟེ། བོད་ཀྱི་གནས་སྟངས་སྤྱི་དང་བྱེ་བྲག་ཨ་མདོ་རྔ་བའི་ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་མེད་ངོ་སྤྲོད་གནང་། གཉིས་པ། མ་ཧཱ་བོ་དྷིའི་ལྷ་ཁང་ཞེས་པའི་ནང་པའི་ལྷ་ཁང་དེར་ཕེབས་པ་དང་། ལྷ་ཁང་དེའི་ནང་གི་ཆོས་ཀྱི་བཤད་པ་གནང་མཁན་གྱི་བླ་མ་དེས་དགེ་འདུན་པ་རྣམས་ལ་ཕེབས་བསུ་སྣེ་ལེན་གནང་ཞིང་། བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཕན་ཚུན་ངོ་སྤྲོད་གནང་། བོད་མི་མང་སྤྱི་འཐུས་རྒྱལ་རོང་ཟླ་བ་ཚེ་རིང་མཆོག་གིས་སེ་འབྲས་བསྙེན་བཀུར་སྨོན་ལམ་དང་འབྲེལ་བའི་གསུང་བཤད་ཐུང་ཙམ་གནང་། དེ་རྗེས་ལྷ་ཁང་དེའི་ནང་གི་བླ་མས་ཀྱང་ང་ཚོ་ལ་དཀོན་མཆོག་གསུམ་གྱི་ནུས་པ་ཡོད་པས་ནམ་ཞིག་ལ་བདེན་པའི་མཐའ་གསལ་རྒྱུ་ཞིག་ཡོད་ངེས་པ་དང་། རྣམ་པ་ཚོས་དཀའ་ལས་མང་པོ་ཞིག་བརྒྱབ་ནས་འདིར་ཕེབས་པར་ངས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པ་སོགས་ནང་པའི་ཆོས་དང་འབྲེལ་བའི་གསུང་བཤད་གནང་། དགེ་འདུན་པ་རྣམས་ཀྱིས་གོང་མཚུངས་ཀྱི་སྨོན་ལམ་གསོལ་འདེབས་ཁག་གསུངས་ནས་ཐུགས་སྨོན་རྒྱ་ཆེ་གནང་ཞིང་། ལྷ་ཁང་དེའི་ཕྱི་ལ་ཐོན་ནས་བླ་མ་ཁོང་དང་མཉམ་དུ་རྗེས་དྲན་གྱི་སྐུ་པར་བསྒྲོན་ཏེ་ལྷ་ཁང་གཞན་དུ་ཕེབས། གསུམ་པ། སེ་འབྲས་བྱེས་པའི་བེ་ལ་ཧིན་དིའི་ལྷ་ཁང་དུ་ཕེབས་པ་དང་། ཧིན་དི་པ་ཚོའི་ཆོས་ལུགས་ལྟར་ལྷ་ལ་མེ་ཏོག་ཕུལ་ཞིང་། མི་ཚོགས་ཧ་ཅང་མང་བའི་ལྷ་ཁང་གི་གཡས་གཡོན་དུ་ཅུང་ཙམ་བསྡད་དེ་དགེ་འདུན་པ་རྣམས་ཀྱིས་ཐུགས་སྨོན་གནང་ཞིང་། དེ་ནས་ལྷ་ཁང་དེ་ནས་ཧ་ཅང་ཞི་དུལ་བག་ཕེབས་བག་ཡོད་ཀྱི་སྒོ་ནས་ཧ་ཅང་ཞི་དུལ་བག་ཕེབས་ཀྱི་སྒོ་ནས་སེ་འབྲས་བྱས་ཏེ་ལྷ་ཁང་དེའི་ཕྱི་ལ་ཐོན་པ་དང་། འཛམ་གླིང་ནང་སྐད་གྲགས་ཡོད་པའི་མེ་ཏོག་པད་མ་ལྷ་ཁང་གི་ཕྱོགས་སུ་ཕེབས། བཞི་པ། ཉིན་གུང་ཡོལ་བའི་དུས་ཚོད་དང་པོ་ཙམ་ལ་མེ་ཏོག་པད་མའི་ལྷ་ཁང་གི་མདུན་དུ་འབྱོར་བ་དང་། མདུན་སྐྱོད་ཀྱིས་སྤང་ཐང་དེར་བཀའ་ཟུར་ཨ་ལགས་འཇིགས་མེད་ཚང་གི་སྐུ་ཚབ་ཐུབ་བསྟན་སོགས་ཀྱིས་ཉིན་གུང་གི་ཞལ་ལག་གྲ་སྒྲིག་གནང་བ་ལྟར། ས་དེར་ཞལ་ལག་མཆོད། དུས་ཚོད་དང་པོ་དང་ཕྱེད་ཀ་ཙམ་ལ། རྒྱ་གར་བ་གཙོ་བོར་གྱུར་པའི་མི་རིགས་འདྲ་མིན་གྱི་འཚང་ཁ་ཤིག་ཤིག་ཡོད་པའི་མེ་ཏོག་པད་མའི་ལྷ་ཁང་ནང་དུ། ལྷ་ཁང་དེའི་བདེན་སྲུང་དཔོན་གྱིས་དམིགས་བསལ་ཕེབས་བསུ་སྣེ་ལེན་དང་བཅས་ཏེ་སེར་སྦྲེང་བྱས་ནས་ཕེབས། ལྷ་ཁང་དེའི་ནང་དུ་ཅུང་ཙམ་རིང་ཐུགས་སྨོན་གནང་ནས་བཞུགས་ཤིང་། མ་བཞུགས་ཀྱང་སེར་སྦྲེང་བྱས་ནས་ཕེབས། ཡར་མར་ལ་འགྲོ་སྐབས་ལམ་གཡས་གཡོན་སོགས་ཀྱི་མི་མང་ནས་ལས་འགུལ་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་བྱས་ཏེ་དེར། དེར་ཡོད་མི་མང་ལས་འགུལ་དེའི་དགོས་པ་དང་དམིགས་ཡུལ་སོགས་ཤེས་སུ་བཅུག། ལྷ་ཁང་དེའི་མདུན་ངོས་སུ་ཡོད་པའི་འགྲེམས་སྟོན་ཁང་དེར། བདེན་སྲུང་དཔོན་གྱིས་སྣེ་ལེན་དང་བཅས་ཏེ། སྣེ་ལེན་དང་བཅས་ཏེ་ཕེབས་པ་དང་། ལྷ་ཁང་དེའི་བྱུང་རིམ་སྐོར་གྱི་གློག་བརྙན་ཞིག་ཀྱང་སྤྱན་འབུལ་གནང་ཞིང་། ངལ་གསོ་ཅུང་ཙམ་བྱས་རྗེས་འགྲེམས་སྟོན་ཡོངས་རྫོགས་ལ་ལྷོད་གཟིགས་གནང་། འགྲེམས་སྟོན་ཁང་གི་ལས་བྱེད་པ་ཁག་ཅིག་དང་། ལྟ་སྐོར་བ་ཁག་ཅིག་བཅས་ཀྱི་སར། བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཕན་ཚུན་ངོ་སྤྲོད་གནང་ཞིང་། བོད་མི་མང་སྤྱི་འཐུས་ཡེ་ཤེས་སྒྲོལ་མ་མཆོག་གིས་དབྱིན་སྐད་ནང་འཛམ་གླིང་ནང་གི་ཆོས་ལུགས་ཚང་མའི་སྙིང་པོ་བྱམས་སྙིང་རྗེ་དང་འཚེ་བ་མེད་པ་ཡིན་པ་ལྟར། ཆོས་ལུགས་ཚང་མས་ཕན་ཚུན་ལ་ཡིད་ཆེས་དང་རོགས་རམ་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། ད་ལྟའི་བོད་ནང་དུ་ནང་པའི་དགོན་པ་ཆེན་པོ་ཞིག་རྒྱ་གཞུང་གི་དྲག་གནོན་འོག་ཆག་འཇིག་གི་མཚམས་སུ་སླེབས་ཡོད་པའི་སྐབས་འདིར། ཆོས་ལུགས་གཞན་པའི་ཆོས་པ་ཚོའི་ངོས་ནས་དགོན་པ་དེའི་ཉེན་ཁ་ལས་སྐྱབས་ཐབས་གནང་རྒྱུའི་སྙན་སྐུལ་གནང་། འགྲེམས་སྟོན་ཁང་གི་ངོས་ནས་མེ་ཏོག་པད་མ་ལྷ་ཁང་གི་ལོ་རྒྱུས་དང་འབྲེལ་བའི་འོད་སྡེར་དང་དཔེ་དེབ། ཡིག་སྣོད་སོགས་ཀྱི་ལག་སྐྱེས་གནང་ཞིང་། ཕྱིའི་སྐས་འཛེག་ནང་དུ་དགེ་འདུན་པ་རྣམས་དང་བདེན་སྲུང་དཔོན་བཅས་མཉམ་དུ་རྗེས་དྲན་སྐུ་པར་སྒྲོན་པར་མཛད། ལྔ་པ། ས་གནས་སུ་ཡོད་པའི་ཁ་ཆེའི་ལྷ་ཁང་དུ་ཕེབས་ཀྱང་མི་ཚོགས་ཧ་ཅང་མང་བས་སེར་སྦྲེང་དང་སྨོན་ལམ་གསུང་འདོན་གནང་རྒྱུ་སོགས་མ་བྱུང་མོད། གྲྭ་མང་གིས་མེ་ཏོག་སོགས་རྟེན་མཚོན་ཆུང་ངུ་རེ་ཁྱེར་ནས་ལྷ་ཁང་དུ་ ཕུལ་གནང་མཛད་ཅིང་། དེ་གའི་མི་མང་གི་ལུགས་སྲོལ་ལྟར་གུས་ཞབས་བྱས། བདུན་པ། རཱ་ཇ་ག་ནས་ཇན་ཏར་མན་ཏར་བར་གོམ་བགྲོད་དང་གཏམ་བཤད་ལས་འགུལ། སེ་འབྲས་བསྙེན་བཀུར་དུ་ཕེབས་པའི་སྐྱ་སེར་རྣམས་དང་། ལྡི་ལི་གནས་སྡོད་བྱེད་བཞིན་པའི་བོད་མི་སོགས་ཁྱོན་མི་གྲངས་500་ཙམ་ནས་རྒྱལ་ས་ལྡི་ལི་རཱ་ཇ་གར་ཞེས་པའི་ས་གནས་ནས་ཇན་ཏར་མན་ཏར་བར། བོད་ནང་གི་རྔ་བ་ཀིརྟི་དགོན་པ་ཛ་དྲག་གི་གནས་སྟངས་ལས་གྲོལ་ཆེད་ཞི་བའི་གོམ་བགྲོད་གནང་རྗེས། དེར་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་མཆོག་གིས་གཙོས་སྤྱི་འཐུས་ཁག་ཅིག་དང་། ས་མ་ཇི་ཝ་དི་ཚོགས་པའི་ས་གནས་ཀྱི་ཚོགས་གཙོ་ལྕམ་སྐུ་ཨུ་ཤ་ཡ་དབ་མཆོག BJP་ས་གནས་ཀྱི་ཚོགས་གཙོ་སྐུ་ཞབས་ མ་ཧེ་ཤ་ཅ་ད་མཆོག་དེ་བཞིན་གནད་ཡོད་མི་སྣ་སོགས་གདན་ཞུས་ལྟར་ཆེད་ཕེབས་གནང་། དེ་ཡང་ལྕམ་སྐུ་ཨུ་ཤ་ཡ་དབ་མཆོག་གིས་གསུང་བཤད་གནང་དོན། ང་ཚོ་ཚོགས་པའི་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་ཆ་ཚང་ཡོད་ཞུ་མུས་ཡིན་པ་མ་ཟད། ལྷག་པར་ད་ལྟ་རྔ་བ་ཁུལ་གྱི་ཛ་དྲག་གནས་སྟངས་ཐོག་ཡོད་པར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་ལྷན། ང་ཚོས་ཚོགས་པའི་ངོས་ནས་དཔུང་པ་མཉམ་གཤིབ་ཀྱིས་འཐབ་རྩོད་བྱེད་རྒྱུ་ཡིན་ཞེས་གསུངས་ཡོད། དེ་ནས་BJP་ས་གནས་ཀྱི་ཚོགས་གཙོ་མ་ཧེ་ཤ་ཅ་ད་མཆོག་གིས་གསུང་བཤད་གནང་དོན། ངས་ཁྱེད་རྣམ་པས་སྤེལ་བའི་ལས་འགུལ་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་ཆབས་ཅིག་རྒྱ་ནག་གཞུང་ནས་བོད་མི་རིགས་ཀྱི་གོམས་སྲོལ་བཟང་པོ་དང་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ཆོས་རྩ་མེད་བཟོ་བཞིན་ཡོད་པ་འདི་ནི། འབུ་ཆེ་བའི་ཆུང་གསོད་ཀྱི་གནས་སྟངས་ཤིག་ཆགས་ཡོད། ངས་རྒྱ་ནག་གཞུང་གི་བྱེད་སྟངས་དེའི་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་ཡིན། དེ་བཞིན་ང་ཚོ་ཚོགས་པའི་ངོས་ནས་ད་བར་བོད་དོན་ཐོག་ལོ་12་ལྷག་ཙམ་རྒྱབ་སྐྱོར་མུ་མཐུད་བྱས་པ་མ་ཟད། དངོས་སུ་བོད་དོན་དང་འབྲེལ་བའི་ལས་འགུལ་དུ་མ་ཞིག་སྤེལ་ཡོད། བོད་མིའི་རང་དབང་འཐབ་རྩོད་ལ་ང་ཚོའི་ཚོགས་པའི་ངོས་ནས་ད་དུང་ཡང་རྒྱབ་སྐྱོར་མུ་མཐུད་བྱེད་རྒྱུ་ཡིན་སོགས་ཀྱི་གསུང་བཤད་གནང་། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་ཧིན་དི་དང་དབྱིན་སྐད་ཐོག་ནས་ད་ལྟ་རྔ་བ་ཀིརྟི་དགོན་པར་འཕྲད་བཞིན་པའི་ཛ་དྲག་དཀའ་ངལ་ཁག་དེར། འདིར་རྒྱ་གར་མི་མང་ལ་གསལ་བཤད་གནང་བ་མ་ཟད། རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་ལ་གུས་བརྩི་དང་རྒྱབ་སྐྱོར་བྱེད་མཁན་རྒྱ་གར་གྱི་མང་ཚོགས་ངོས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་དོ་སྣང་དང་སེམས་ཁུར་གནང་དགོས་པའི་འབོད་སྐུལ་ཞུས་པ་དང་ལྷན། གོམ་བགྲོད་ལ་མཉམ་ཞུགས་གནང་མཁན་གྱི་བོད་མི་རྣམས་ལ་གསུང་བཤད་གནང་དོན། ད་ལྟའི་གནས་སྟངས་ལ་བོད་ནང་གི་རྔ་བ་ཀིརྟི་དགོན་པའི་གནས་སྟངས་སྤྱི་དང་བྱེ་བྲག་ས་གནས་མི་མང་རྣམས་ཀྱིས་མྱོང་བཞིན་པའི་དཀའ་སྡུག་དེ་དག་ལས་ཆེ་བ་ཞིག་ང་ཚོ་རྒྱ་གར་ནང་ཡོད་པའི་བོད་མི་རྣམས་ནས་མྱོང་གི་མེད། འོན་ཀྱང་ང་ཚོ་ཚང་མས་བོད་ནང་གི་གནས་སྟངས་འདིའི་ཐོག་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ལས་ཀ་བྱས་དང་བྱེད་བཞིན་ཡོད་ལ། ད་དུང་ཡང་མུ་མཐུད་གནང་རྒྱུ་གལ་ཆེན་མཐོང་གི་ཡོད་ཅེས་སོགས་ཀྱི་ གསུང་བཤད་གནང་། དེ་རྗེས་སེ་འབྲས་བསྙེན་བཀུར་དུ་ཕེབས་པའི་དགེ་འདུན་པ་རྣམས། མི་སྐྱ་རྣམས་ཀྱིས་འདི་གར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཟས་བཅད་ངོ་རྒོལ་གནང་བཞིན་པ་རྣམས་ལ་ཁ་བཏགས་སྒྲོན་འབུལ་ཞུས་ནས་སྐབས་དེའི་ལས་རིམ་ཡོངས་སུ་གྲུབ་པ་བྱས། ཉིན་དེའི་དགོང་མོ་ལྡི་ལིའི་ཤེས་ལྡན་མགྲོན་ཁང་གསར་པའི་ནང་དུ་གོམ་བགྲོད་དུ་ཕེབས་མི་རྣམས་ལ་ཞལ་ལག་ཕུལ་བ་དང་ལྷན། གོམ་བགྲོད་ལ་མཉམ་ཞུགས་བྱས་པའི་བོད་མི་མང་སྤྱི་འཐུས་དང་། མདོ་སྨད་དབུས་རྒྱུན་ཚོགས་གཙོ་ཡེ་ཤེས་སྒྲོལ་མ་ལགས། བོད་མི་མང་སྤྱི་འཐུས་རྒྱལ་རོང་ཟླ་བ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས། མདོ་སྨད་དབུས་རྒྱུན་རྒྱ་རིགས་ཐར། མདོ་སྨད་དབུས་རྒྱུན་བསྟན་པ་དངོས་གྲུབ། མདོ་སྨད་དབུས་རྒྱུན་ཨ་ཅག་ཆོས་སྒྲོན། རྡ་ས་མདོ་སྨད་ས་རྒྱུན་བཅས་ཀྱིས་ཐེངས་འདིའི་སེ་འབྲས་བསྙེན་བཀུར་གོམ་བགྲོད་ཀྱི་ལས་འགུལ་འགོ་བཙུགས་པ་ནས་མཇུག་མ་གྲུབ་བར་དུ་མཉམ་ཞུགས་གནང་སྟེ་རོགས་འདེགས་གནང་བར། ཀིརྟི་བྱེས་པ་གྲྭ་ཚང་གི་གྲྭ་མང་གི་ཁ་བཏགས་འཐེན་ནས་ཐུགས་རྗེ་ལེགས་འབུལ་ཞུས་ཤིང་། བོད་མི་མང་སྤྱི་འཐུས་རྣམས་དང་། མདོ་སྨད་དབུས་སའི་རྒྱུན་ལས་ཁག་དེ་བཞིན་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་བཅས་ཀྱིས་སེ་འབྲས་བསྙེན་བཀུར་སྨོན་ལམ་གོམ་བགྲོད་དང་འབྲེལ་བའི་དགོངས་ཚུལ་གསུངས་རྗེས་ཐེངས་འདིའི་ལས་འགུལ་ཡོངས་སུ་མཇུག་རྫོགས་པ་བྱས།